Voice of America ཨ་རིའི་རྒྱང་སྲིང་རླུང་འཕྲིན་ཁང་གི་ལས་རིམ་གསན་གཟིགས་གནང་མཁན་རྣམ་པ་ཡོངས་ལ་སྐུ་ཁམས་བཟང་ཞུ་རྒྱུ་དང་ཆབས་ཅིག་གསར་འགྱུར་ཕྱོགས་བསྡུས་བྱས་པའི་ལས་རིམ་འདི་སྙན་སྒྲོན་ཞུ་གི་ཡིན། དེ་རིང་ང་ཚོའི་ལས་རིམ་འདིའི་ནང་ལ། ཨ་མི་རི་ཀ་དང་ཡུ་རོབ་དང་ཨོ་སི་ཀྲེ་ལི་ཡ་བཅས་ཀྱི་ནང་ལ་བོད་མི་ཚོས་གནས་ཡུལ་སྲིད་གཞུང་དང་གྲོས་ཚོགས་ཁག་ལ་བོད་དོན་ཞུ་འབོད་ཀྱི་ལས་འགུལ་སྤེལ་ཡོད་པའི་སྐོར་དང་། ཡང་བཙན་བྱོལ་བོད་མིའི་སྐབས་16པའི་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་གསུམ་པས་སྔོན་རྩིས་འཆར་གཞི་གཏན་འབེབས་གནང་སྟེ་གྲོས་ཚོགས་མཇུག་སྒྲིལ་གནང་ཡོད་པའི་སྐོར་དང་། ཧོང་ཀོང་གི་ནང་ལ་རྒྱ་ནག་ལ་ཕྱོགས་ཞེན་ཅན་བུད་མེད་ཞིག་སྤྱི་ཁྱབ་འགོ་འཛིན་པར་འདེམས་བསྐོ་བྱས་ཡོད་པའི་སྐོར་དང་། ར་ཤི་ཡའི་ནང་ལ་སྲིད་གཞུང་དང་ཆབ་སྲིད་འགོ་ཁྲིད་མི་སྣའི་ཁྲོད་དུ་ལྐོག་ཟ་རུལ་སུངས་ཀྱི་སྤྱོད་ཚུལ་ལ་ངོ་རྒོལ་གྱི་རྔམ་སྟོན་ཁྲོམ་སྐོར་ཞིག་བྱས་ཡོད་པའི་སྐོར་དང་། འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱིས་རྡུལ་ཕྲན་མཚོན་ཆ་བཀག་སྡོམ་གྱི་ཆེད་དུ་ཁྲིམས་དོན་ཆིངས་ཡིག་ཞིག་གི་ཐོག་ལ་གྲོས་བསྡུར་དབུ་འཛུགས་གནང་ཡོད་པའི་སྐོར་སོགས་ཞུ་རྒྱུ་ཡོད་པས་རྣམ་པ་ཚོས་རིམ་པས་གཟིགས་རོགས་གནང་། ཨ་མི་རི་ཀ་དང་ཡུ་རོབ་དང་ཨོ་སི་ཀྲི་ལི་ཡ་བཅས་ཀྱི་ནང་ལ་བོད་མི་རྣམས་ཀྱིས་རང་གི་གནས་ཡུལ་སྲིད་གཞུང་དང་དེ་ག་ནང་བཞིན་གྲོས་ཚོགས་ཁག་ལ་བོད་དོན་རྒྱབ་སྐྱོར་ཞུ་འབོད་ཀྱི་ལས་འགུལ་ཞིག་སྤེལ་ཡོད་པ་དང་། འདི་ལོ་བོད་དོན་ཞུ་གཏུག་གི་ལས་འགུལ་ཐེངས་དགུ་པ་འདིའི་ནང་ལ་ཨ་མི་རི་ཀའི་ནང་ལ་བོད་མི་130ལྷག་ཙམ་ཞིག་གིས་ཨ་མི་རི་ཀའི་གྲོས་ཚོགས་འཐུས་མི་ཚོ་ལ་བོད་ཀྱི་ནང་དེང་སྐབས་ཀྱི་གནས་སྟངས་དང་དམིགས་བསལ་བོད་དོན་གྱི་ཐོག་ལ་རྒྱབ་སྐྱོར་མུ་མཐུད་ཡོང་བའི་ཞུ་སྐུལ་ཆེན་པོ་གནང་ཡོད་པ་རེད། བོད་ཀྱི་ནང་ལ་རྒྱ་ནག་སྲིད་གཞུང་གི་ད་ལྟའི་སྲིད་བྱུས་ཀྱི་འོག་ལ་རྒྱལ་སྤྱིའི་གསར་འགྱུར་བརྒྱུད་ལམ་ཁག་དང་སྲིད་གཞུང་དང་མི་མང་གིས་དེང་སྐབས་ཡང་བོད་ཀྱི་ནང་ལ་དངོས་ཡོད་གནས་ཚུལ་ཤེས་རྟོགས་དཀའ་བར་གྱུར་ཡོད་ཀྱང་། འཛམ་གླིང་ཕྱི་ཕྱོགས་སུ་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་དབུ་ཁྲིད་ཀྱི་འོག་ལ་བོད་མིའི་སྒྲིག་འཛུགས་དང་འཛམ་གླིང་ས་ཕྱོགས་གང་སར་གནས་པའི་བོད་མི་རྣམས་ཀྱིས་བོད་ཀྱི་ནང་གི་ད་ལྟའི་གནས་སྟངས་ཀྱི་སྐོར་ལ་གོ་རྟོགས་ཁྱབ་སྤེལ་དང་། བོད་མིའི་རེ་ལྟོས་ལ་རྒྱལ་སྤྱིའི་རྒྱབ་སྐྱོར་ཞུ་འབོད་ཀྱི་ལས་འགུལ་རིམ་པ་མུ་མཐུད་སྤེལ་བཞིན་པ་ལྟར། ཉེ་ཆར་འདི་ག་ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་དུ་རྟེན་གཞི་བྱས་པའི་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གིས་བོད་རང་བཙན་སློབ་ཕྲུག་ཚོགས་པ་དང་ཨ་རིའི་ནང་ལ་བོད་མིའི་སྤྱི་མཐུན་ཚོགས་པ་ཁག་དང་མཉམ་འབྲེལ་གྱི་ཐོག་ནས་འདི་ལོ་བོད་དོན་ཞུ་གཏུག་ལས་འགུལ་ཐེངས་དགུ་པ་དེ་ཕྱི་ཟླ་3པའི་ཚེས་27ནས་29འི་བར་སྤེལ་ཡོད་པ་རེད། རྩ་བའི་ཨ་མི་རི་ཀའི་ནང་ལ་བོད་དོན་ཞུ་གཏུག་ལས་འགུལ་འདི་དང་དུས་མཉམ་དུ་ཡུ་རོབ་དང་ཨོ་སི་ཀྲེ་ལི་ཡའི་ནང་ལ་ཡང་བོད་དོན་ཞུ་གཏུག་ལས་འགུལ་དུས་མཉམ་དུ་སྤེལ་ཡོད་པ་རེད། ཡུ་རོབ་ཀྱི་ནང་ལ་རྒྱལ་ས་སྦར་སེལ་དུ་བཅའ་བཞུགས་བོད་ཀྱི་སྐུ་ཚབ་དོན་གཅོད་སྐུ་ཞབས་བཀྲ་ཤིས་ཕུན་ཚོགས་ལགས་ཀྱིས་ཨི་ཊ་ལི་དང་འཇར་མ་ནི། ཨོ་སི་ཀྲི་ཡ་དང་པོ་ལན་བཅས་ནས་ཕེབས་པའི་བོད་དོན་ཞུ་གཏུག་ལས་འགུལ་བ་ཚོ་ལ། ཡུ་རོབ་ཀྱི་ནང་ལ་དེང་སྐབས་འགྲོ་བ་མིའི་ཐོབ་ཐང་གི་གནས་བབ་སྲིད་བྱུས་དང་། བོད་ཀྱི་ནང་ལ་འགྱུར་འགྲོས་ཀྱི་གནས་ཚུལ་གསར་བ་དང་བོད་མིའི་སྒྲིག་འཛུགས་ཀྱི་དམིགས་ཡུལ་སྲིད་བྱུས་བཅས་ངོ་སྤྲོད་དང་འབྲེལ། ཡུ་རོབ་གྲོས་ཚོགས་འཐུས་མིའི་ལྷན་ཚོགས་དང་མཇལ་འཕྲད་དང་བོད་དོན་སྙན་སེང་ཞུ་རྒྱུར་མཐུན་འགྱུར་གནང་ཡོད་པ་རེད། ཡང་ཨོ་སི་ཀྲི་ལི་ཡའི་ནང་ལ་བོད་དོན་ཞུ་གཏུག་གི་ཉིན་མོ་དེར། ཨོ་སི་ཀྲི་ལི་ཡའི་ཕྱི་སྲིད་ལས་དོན་ཚོགས་ཆུང་ལ། བོད་ནང་ད་ལྟའི་ཛ་དྲག་གནས་སྟངས་དང་བོད་དོན་འཐབ་རྩོད་ཀྱི་གནས་སྟངས་ཀྱི་སྐོར་ལ་སྙན་སེང་དང་། དེ་བཞིན་གྲོས་ཚོགས་ཀྱི་འཐུས་མི་རྣམས་དང་མཇལ་འཕྲད་གནང་སྟེ་བོད་དོན་ཞུ་གཏུག་གནང་ཡོད་པ་རེད། འདི་ག་རྒྱལ་ས་ཝ་ཤིང་ཊོན་དུ་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གིས་བརྗོད་དོན་ལྟར། འདི་ལོ་བོད་དོན་ཞུ་གཏུག་ལས་འགུལ་འདིའི་ནང་ལ་ཨ་མི་རི་ཀའི་མངའ་སྡེ་25ཙམ་ནས་བོད་མི་ལས་འགུལ་བ་མི་གྲངས་130ལྷག་ཙམ་ཞིག་མཉམ་ཞུགས་གནང་སྟེ། ཨ་མི་རི་ཀའི་གྲོས་ཚོགས་གོང་འོག་གཉིས་ཀྱི་འཐུས་མི་250ལྷག་ཙམ་གྱི་ལས་ཁུངས་ཁག་ལ་ཕེབས་ཏེ། སོ་སོའི་གནས་ཡུལ་གྲོས་ཚོགས་ཀྱི་འཐུས་མི་རྣམ་པ་དང་མཇལ་འཕྲད་གནང་སྟེ། བོད་ཀྱི་ནང་ལ་དེང་སྐབས་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་དང་། བོད་མིའི་རང་དབང་འཐབ་རྩོད་ཀྱི་སྐོར་ལ་སྙན་སེང་དང་འབྲེལ། བོད་དོན་རྒྱབ་སྐྱོར་མུ་མཐུད་གནང་རྒྱུར་འབོད་སྐུལ་གནང་ཡོད་པ་རེད། རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་གཙོ་འཛིན་སྐུ་ཞབས་མེ་ཐེའོ་མ་ཁ་ཆི་ཡིས། བོད་དོན་ཞུ་གཏུག་གི་ཉིན་མོ་འདི་ནི་ད་ཆ་བོད་ནང་གི་གནས་སྟངས་ཀྱི་སྐོར་ལ་གོ་དོན་ཁྱབ་སྤེལ་བྱེད་རྒྱུར། རྒྱལ་སྤྱིའི་ལས་འགུལ་ཞིག་ཏུ་འགྱུར་བཞིན་པར་དགའ་ཚོར་ཆེན་པོ་ཡོད་ཅེས་དང་། བཙན་བྱོལ་དུ་གནས་པའི་བོད་མི་རྣམས་ཀྱིས་སྣེ་ཁྲིད་བྱས་ཏེ་འགྲོ་བ་མིའི་ཐོབ་ཐང་རྩོད་ལེན་ལས་འགུལ་བ་དང་། དོན་གཉེར་ཅན་གྱི་སྤྱི་འབངས་མི་མང་ཚོས་བོད་ཀྱི་ནང་ལ་བཙན་གནོན་གྱི་འོག་ལ་གནས་པའི་བོད་མི་རྣམས་ཀྱི་ངོ་ཚབ་བྱས་ཏེ་སོ་སོའི་གནས་ཡུལ་གྱི་གྲོས་ཚོགས་འཐུས་མི་ཚོ་ལ་བོད་དོན་ཞུ་གཏུག་བྱེད་རྒྱུའི་གོ་སྐབས་ཁྱད་པར་ཅན་ཞིག་རེད་ཅེས་གསུངས་ཡོད་པ་རེད། བཙན་བྱོལ་བོད་མིའི་སྐབས་16པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་གསུམ་པའི་ཐོག་ལ་བོད་མིའི་སྒྲིག་འཛུགས་ཀྱི་ལས་ཁུངས་མ་ལག་དང་ད་ག་ནང་བཞིན་རྩིས་ལོ་2017དང་18ཀྱི་ནང་ལ་རྒྱ་གར་གྱི་སྒོར་མོ་ས་ཡ་2400ལྷག་ཙམ་ཞིག་བཀའ་འཁྲོལ་གནང་ཡོད་པ་དང་། ཕྱོགས་མཚུངས་འོས་བསྡུའི་སྒྲིག་གཞི་ལ་བསྐྱར་བཅོས་ཀྱི་གྲོས་འཆར་གྱི་སྐབས་འདིར་ད་རེས་མོས་མཐུན་བྱུང་མེད་པར་བརྟེན། ཚོགས་དུས་རྗེས་མའི་སྐབས་སུ་མུ་མཐུད་ནས་བགྲོ་གླེང་གནང་རྒྱུ་ཡིན་པའི་སྐོར་ལ་བསོད་ནམས་དབྱངས་འཛོམས་ལགས་ནས་གནས་ཚུལ་ཕྱོགས་སྒྲིག་གནང་བ་དེ་གཟིགས་རོགས་གནང་། ཟླ་བ་3པའི་ཚེས་14ནས་25བར་ཁྱོན་བསྡོམས་ཉིན་གྲངས་11རིང་བཙན་བྱོལ་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་སྐབས་16པའི་གྲོས་ཚོགས་ཚོགས་དུས་གསུམ་པ་ཚོགས་པ་རེད། དེ་རིང་ང་ཚོ་གི་གྲོས་ཚོགས་ཚོགས་དུས་གསུམ་པ་དེ་གཙོ་བོ་དེ་བོད་མིའི་སྒྲིག་འཛུགས་ཀྱི་སྔོན་རྩིས་ཀྱི་གྲོས་ཚོགས་ཆགས་བསྡད་རེད། དེ་ཡིན་དུས་ད་ང་ཚོ་ལས་ཉིན་མང་བ་ཅིག་དེའི་ཐོག་ལ་གཏོང་དགོས་ཡ་ཆགས་ཀྱི་ཡོད་རེད། ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་གིས་མཇུག་བསྡོམས་གཏམ་བཤད་གནང་དོན་ལྟར། ཐེངས་འདིར་གྲོས་ཚོགས་ཀྱི་འཐུས་མི་རྣམ་པས་རྩིས་ལོ་2017-18ནང་རྒྱ་གར་སྒོར་མོ་ས་ཡ་2400ལྷག་ཙམ་བཀའ་འཁྲོལ་གནང་འདུག། ཕྱི་ལོ་2017ཟླ་བ་དང་པོའི་ཚེས་31བར་གྱི་བར་བརྒལ་བཀའ་འཁྲོལ་བསྣན་པའི་དངུལ་འབབ་ཁྱོན་སྒོར་ས་ཡ་2822་དྲུག་འབུམ་བརྒྱད་ཁྲི་བྱས་པ་ལས། སྒོར་ས་ཡ་382་དང་བརྒྱད་འབུམ་བརྒྱད་ཁྲི་དང་བརྒྱ་ཆ་15་དང་ཚེག་70ཉུང་བ་བྱེད་ཀྱི་འདུག། བོན་པོའི་སྤྱི་འཐུས་དགེ་བཤེས་སྨོན་ལམ་མཐར་ཕྱིན་ལགས་ནི་ཚོད་དཔག་འཆར་རྩིས་ཚོགས་ཆུང་གི་ཚོགས་གཙོ་རེད། སྤྱིར་བཏང་ང་ཚོ་ད་རྩིས་ལོ་2017-18ལོ་གི་ སྔོན་རྩིས་དེ་ཆགས་ཀྱི་ཡོད་རེད། དེ་བཀའ་ཤག་གིས་ད་འཆར་འབུལ་ཟེར་ན་འདྲ། ཐོག་མར་བཀའ་ཤག་གིས་ཡར་བཀའ་འཁྲོལ་གནང་བཞག་རྒྱུ་དེ་ད་རྒྱ་གར་སྒོར་མོ་ས་ཡ་2439་དང་འབུམ་8་ལྷག་ད་དེ་འདུག་སེ་ནས་ཆགས་ཡོད་རེད། ད་གཞུག་གུ་ལ་ང་ཚོ་སྔོན་རྩིས་ཚོད་དཔག་ཚོགས་ཆུང་དང་དེ་ཚོ་གིས་ཡང་ཕྲན་བུ་ཕྲན་བུ་མར་བཅག་བྱས་ནས་མཐའ་མ་དེ་ལ་ས་ཡ་2434་དང་འབུམ་8་འདྲ་བོ་ཅིག་ལྷག་ཆགས་ཀྱི་ཡོད་རེད། ད་དེའི་ནང་ནས་སྡེ་ཚན་གཉིས་ཟེར་ན་དོན་དག་གཙོ་བོ་གཅིག་དེ་ང་ཚོ་སྔོན་རྩིས་མ་དངུལ་ཟེར་ན་ད་ང་རང་ཚོ་གཞུང་གི་བང་མཛོད་རང་ནས་བཏང་དགོས་ཡ་གི་གནས་སྟངས་ཤིག་ཆགས་ཀྱི་ཡོད་རེད། དེ་ས་ཡ་2434་ལྷག་ནས་ས་ཡ་602་དེ་གཞུང་གིས་གཏོང་དགོས་ཡ་དེ་བྱས་ནས་ཆགས་ཀྱི་ཡོད་རེད། འོ་འདུག་བྱས་ནས་ཨ་ནི་དེ་ལ་ད་ནམ་རྒྱུན་ཡིན་ན་བཀའ་ཤག་གིས་འཆར་འབུལ་གནང་བཞག་པ་དེའི་སྐོར་ལ་ཡང་ཡར་སྤར་ཡ་དང་མར་བཅག་ཡ་དང་གནས་སྟངས་མང་པོ་ཅིག་ཡོང་བ་རེད། ད་ལོ་དེ་ད་ཉུང་ཤོས་འདྲ་བོ་ཅིག་ཆགས་བསྡད་ཡོད་རེད། འདི་ནི་འདས་ལོའི་སྔོན་རྩིས་དང་བསྡུར་ན་ཧིན་སྒོར་ས་ཡ་119་འཕར་བ་རེད། གྲོས་ཚོགས་འདིའི་སྐབས་བཀའ་ཤག་ཕྱིར་འཐེན་གནང་དགོས་འཁེལ་བ་ནི་འོས་བསྡུའི་སྒྲིག་གཞི་བསྐྱར་བཅོས་ཚོགས་ཆུང་གི་ལས་བསྡོམས་དང་སྙན་ཐོར་བཀའ་ཤག་གིས་དགག་པ་བརྒྱབ་པར་ཐུག་ཡོད་པ་དང་། ཚོགས་གཙོ་མཆོག་གིས་བཀའ་ཤག་གི་འགན་འཁུར་བཞེས་ཕྱོགས་སྐོར་ཐུགས་འཚབ་བསྟན་འདུག་ཚོགས་དུས་འདིར་དེའི་སྐོར་ཐག་གཅོད་གཏན་འབེབས་བྱུང་མེད་པ་རེད། སྤྱིར་བཏང་ང་ཚོ་འདི་གི་ད་ལྟ་འོས་བསྡུའི་སྒྲིག་གཞི་དང་འབྲེལ་བ་དེ། སྐབས་16་པའི་གྲོས་ཚོགས་ཚོགས་དུས་དང་པོ་ནང་ལ་ཚོགས་ཆུང་བཙུགས། ཚོགས་ཆུང་གི་སྙན་ཐོ་དེ་དང་ཨ་ནི་འོས་བསྡུ་སྒྲིག་གཞི་བསྐྱར་བཅོས་ཀྱི་འཆར་འབུལ་དེ་གྲོས་ཚོགས་ནང་ལ་སླེབས་ཡོང་པ་རེད། འོ་དེ་སླེབས་པ་དེའི་ནང་ལ་ད་ཅིག་གི་ཏང་གི་སྡེ་ཚན་དཔེ་མང་པོ་ཡོད་རེད། བསྐྱར་བཅོས་དེའི་ནང་ལ་བསྐྱར་བཅོས་བྱས་བཞག་རྒྱུ་གི་སྡེ་ཚན་དཔེ་མང་པོ་ཆགས་ཡོད་རེད། དེའི་ནང་ད་ནང་གསེས་ཀྱི་དབྱེ་བ་གཅིག་དེ་ད་སྔོན་འགྲོ་དང་དངོས་གཞི་གཉིས་དགོས་པ་དེ་ཆགས་ཀྱི་ཡོད་རེད། ཨ་ནི་དེའི་ཐོག་ལ་བཀའ་ཤག་དང་བཅས་ད་ཚོགས་ཆུང་དང་དེ་འདྲའི་དགོངས་ཚུལ་མཐུན་མ་མཐུན་གྱི་གནས་སྟངས་འདྲ་བོ་ཅིག་ཆགས་པ་དང་། མཐའ་མ་དེ་ལ་ད་ང་ཚོ་གི་ཁྲིམས་ཀྱི་འགྲོ་སྟངས་ཐོག་ནས་བརྗོད་པ་དང་པོ་དང་གཉིས་པ་ལབ་ཡ་ཡོད་རེད། དེ་ཡིན་དུས་བརྗོད་པ་གཉིས་པའི་སྐབས་སུ་ནི་བཀའ་ཤག་གིས་ད་བཟོ་བཅོས་གྲོས་འཆར་བཏོན་གྱི་ཡིན་གསུངས་བཞག་དུས། ཨ་ནི་གྲོས་ཚོགས་ཚོགས་དུས་བཞི་པ་གི་ནང་ལ་བཀའ་ཤག་གིས་ད་དེའི་ནང་ནས་དོན་ཚན་ག་རེ་ག་རེ་ལ་བཟོ་བཅོས་བཏང་དགོས་ཡོད་ན་དེ་ཚོ་བཏང་ནས་ཨ་ནི་ཡར་ཁོ་རང་ཡར་འདུག་བྱས་ནས་ད་ལྟ་ཐག་གཅོད་རོ་དེ་ཆགས་བསྡད་ཡོད་རེད། དགེ་བཤེས་སྨོན་ལམ་མཐར་ཕྱིན་ལགས་ནི་སྒྲིག་གཞི་བསྐྱར་བཅོས་འཆར་ཟིན་ཚོགས་ཆུང་གི་ཚོགས་མི་ཡིན་པས་ཚོགས་ཆུང་གི་གསལ་བཤད་ཀྱང་གནང་ཡོད་པ་རེད། གཞན་ཡང་གྲོས་ཚོགས་ཚོགས་དུས་འདིར་གཞུང་འབྲེལ་གྱི་གྲོས་ཆོད་གྲོས་འཆར་ཁག་ཅིག་སྟེ། དཔེར་ན་གདུང་སེམས་མཉམ་སྐྱེད་ཀྱི་གྲོས་འཆར་དང་། མང་གཙོ་རྩིས་ཁྲའི་ཚོགས་ཆུང་གི་སྙན་ཐོའི་སྐོར་ལ་གྲོས་བསྡུར་གནང་ཡོད་པ་རེད། ཧོང་ཀོང་གི་སྤྱི་ཁྱབ་འགོ་འཛིན་གྱི་འདེམས་བསྐོ་འདིའི་ནང་ལ་རྒྱ་ནག་ལ་ཕྱོགས་ཞེན་ཅན་དུ་ངོས་འཛིན་བྱས་པའི་འོས་མི་ཁེ་རི་ལེམ་ལ་རྒྱལ་ཁ་ཐོབ་སྟེ། མངའ་ཁུལ་འདིའི་ནང་ལ་བུད་མེད་ཞིག་སྤྱི་ཁྱབ་འགོ་འཛིན་པར་འདེམས་བསྐོ་བྱས་པ་ད་རེས་ཐོག་མར་ཆགས་ཀྱི་ཡོད་ཀྱང་། དམངས་གཙོ་དོན་གཉེར་ཅན་ཚོས་འདེམས་བསྐོ་འདིའི་གྲུབ་འབྲས་འདི་ནི་སྔོན་ཚུད་ནས་ཐག་གཅོད་ཟིན་པ་ཞིག་ཡིན་པ་དང་། དེ་ཡང་དམངས་གཙོའི་ལམ་ལུགས་ལྡན་པ་ཞིག་བྱུང་མེད་པར་ངོས་འཛིན་བྱེད་ཀྱི་ཡོད་པར་བརྟེན། མངའ་ཁུལ་འདིའི་ནང་ལ་འབྱུང་འགྱུར་དམངས་གཙོའི་རང་དབང་གི་དོན་དུ་འཐབ་རྩོད་ལས་འགུལ་དེ་དག་གི་ཐོག་ལ་ཤུགས་རྐྱེན་ཇི་ཡིན་ཐད་ད་ལྟ་ངེས་གཏན་མེད་པར་གྱུར་ཡོད་པ་རེད། ཧོང་ཀོང་གི་ནང་ལ་ཕྱི་ལོ་2014་ལོ་ལ་མངའ་ཁུལ་འདིའི་འོས་འདེམས་སྒྲིག་གཞིར་བསྒྱུར་བཅོས་དང་། དམངས་གཙོའི་རང་དབང་གི་དོན་དུ་མང་ཚོགས་ཀྱིས་ལས་འགུལ་རྒྱ་ཆེ་ཞིག་སྤེལ་བའི་རྗེས་སུ། ཉེ་ཆར་རེས་གཟའ་ཉི་མའི་ཉིན་མོ་མངའ་ཁུལ་གྱི་སྤྱི་ཁྱབ་འགོ་འཛིན་གྱི་འདེམས་བསྐོ་འདིའི་ནང་ལ་རྒྱ་ནག་པེ་ཅིན་སྲིད་གཞུང་གིས་དགའ་མོས་བྱས་པའི་འོས་མི་ཁེ་རི་ལེམ་ལ་རྒྱལ་ཁ་ཐོབ་པའི་རྗེས་སུ། ཁོང་གིས་ཧོང་ཀོང་གི་མི་མང་གི་བདེ་དོན་གཙོ་བཟུང་བྱས་ཏེ། འདེམས་བསྐོའི་ཐོག་ལ་རྒྱ་ནག་གི་ཤུགས་རྐྱེན་དེ་དག་ལས་ཕྱིར་བཤོལ་བྱེད་ཐབས་བྱས་ཏེ་འབད་བརྩོན་བྱེད་རྒྱུ་ཁས་ལེན་གནང་ཡོད་པ་རེད། Hong Kong, our home, is suffering from quite a serious divisiveness. ང་ཚོའི་གནས་ཡུལ་ཧོང་ཀོང་འདི་ཕྱོགས་རིས་འགལ་ཟླ་དང་ཡི་མུག་གི་དཀའ་སྡུག་ཚབས་ཆེ་ཞིག་འཕྲད་བཞིན་པར་བརྟེན། ངས་ཕྱོགས་རིས་འཐེན་འཁྱེར་དེ་དག་ལྷིང་འཇགས་བྱས་ཏེ། ང་ཚོའི་སྤྱི་ཚོགས་འདི་མདུན་སྐྱོད་བྱེད་རྒྱུར་ཆིག་སྒྲིལ་བཟོ་ཐབས་བྱེད་རྒྱུར་འབད་བརྩོན་བྱེད་ཀྱི་ཡིན། And to unite our society to move forward. དེ་བཞིན་ཁོང་གིས། རྒྱ་ནག་གིས་མངའ་ཁུལ་འདིའི་ནང་ལ་རྒྱལ་ཁབ་གཅིག་ལ་ལམ་ལུགས་གཉིས་ཟེར་བའི་སྲིད་བྱུས་བཀོད་འདོམས་བྱས་པ་དེ་དག་ལག་ལེན་དོན་འཁྱོལ་བྱེད་རྒྱུ་དང་། ཕྱོགས་ཡོངས་གཅིག་གྱུར་དང་། གཏམ་བརྗོད་རང་དབང་དང་དྲང་བདེན་གྱི་སྲིད་གཞུང་བཅས། ཧོང་ཀོང་མི་མང་གིས་དགའ་སྤོབས་བྱེད་འོས་པའི་རྩ་དོན་དེ་དག་གཅེས་སྲུང་བྱ་རྒྱུའི་ཁས་ལེན་གནང་ཡོད་པ་རེད། འོན་ཀྱང་ཧོང་ཀོང་འདི་བཞིན་དབྱིན་ཇིས་རྒྱ་ནག་ལ་ཕྱིར་ལོག་རྩིས་སྤྲོད་བྱས་ཏེ་ལོ་ངོ་20་ཙམ་སོང་བའི་རྗེས་སུ་ཡང་། མངའ་ཁུལ་འདིའི་མི་འབོར་ས་ཡ་7་ལྷག་ཙམ་ཡོད་པ་དེ་དག་ལ་རང་གི་སྤྱི་ཁྱབ་འགོ་འཛིན་དེ་འདེམས་བསྐོ་བྱེད་རྒྱུའི་ཐོབ་ཐང་མེད་པ་དང་། ཕལ་ཆེ་བ་རྒྱ་ནག་པེ་ཅིན་སྲིད་གཞུང་ལ་ཕྱོགས་ཞེན་ཅན་གྱི་མི་སྣ་1200་ཙམ་ལས་གྲུབ་པའི་འདེམས་བསྐོ་ལྷན་ཚོགས་ཤིག་གི་སྤྱི་ཁྱབ་འགོ་འཛིན་བསྐོ་གཞག་བྱས་པར་བརྟེན། ཧོང་ཀོང་གི་དམངས་གཙོ་དོན་གཉེར་བ་དང་མང་ཚོགས་ཀྱིས་ད་རེས་རྒྱ་ནག་གི་དགའ་མོས་ཆེ་བའི་འོས་མི་ཁེ་རི་ལེམ་ལ་རྒྱལ་ཁ་ཐོབ་པ་དེར་ངོས་འཛིན་བྱེད་ཀྱི་མེད་པ་རེད། དམངས་གཙོ་དོན་གཉེར་གྱི་གྲོས་ཚོགས་འཐུས་མི་ནན་ཐན་ལོ་ནི་འདེམས་བསྐོ་ལྷན་ཚོགས་འདིའི་འཐུས་མི་ཞིག་ཡིན་ཀྱང་། ཁོང་གིས་འདེམས་བསྐོའི་བརྒྱུད་རིམ་དེ་ལ་མོས་མཐུན་བྱེད་ཀྱི་མེད་པ་རེད། The Beijing government has a final say on who is going to be appointed. རྒྱ་ནག་པེ་ཅིན་སྲིད་གཞུང་གིས་སུ་ཞིག་འདེམས་བསྐོ་བྱེད་རྒྱུའི་མཐའ་མའི་ཐག་གཅོད་དེ་བྱེད་ཀྱི་ཡོད་རེད། འདེམས་སྒྲུག་བྱེད་པའི་ལམ་སྲོལ་འདི་ལ་ཁྲིམས་མཐུན་གྱི་ངོས་འཛིན་ཐོབ་ཀྱི་མ་རེད། ཧོང་ཀོང་གི་སྤྱི་ཁྱབ་འགོ་འཛིན་པའི་འདེམས་བསྐོའི་ཉིན་མོ་དེར་ཡང་འདེམས་བསྐོའི་ས་གནས་མང་པོ་ཞིག་གི་ནང་ལ་ཁེ་རི་ལེམ་ལ་རྒྱབ་སྐྱོར་བ་ཚོ་དང་། ཡང་འདེམས་བསྐོའི་ལམ་སྲོལ་འདི་ལ་ངོ་རྒོལ་བྱེད་མཁན་མི་མང་ཚོའི་དབར་ལ་འཁོན་རྩོད་འུར་ཟིང་ཆེན་པོ་བྱུང་ཡོད་པ་དང་། དམངས་གཙོ་དོན་གཉེར་བ་ཚོས་ད་རེས་འདེམས་བསྐོ་དེའི་དུས་རིང་ལ་རྒྱ་ནག་གཞུང་གིས་ཐེ་གཏོགས་དང་བརྒྱུད་སྐུལ་ཤུགས་ཆེ་བྱས་པ་འདི་ལ་ངོ་རྒོལ་བྱེད་ཀྱི་ཡོད་པ་རེད། ཧོང་ཀོང་གི་མི་མང་ཚོས་མངའ་ཁུལ་དེའི་སྤྱི་ཁྱབ་འགོ་འཛིན་དེ་མི་མང་གིས་ཐད་ཀར་འོས་འདེམས་བྱེད་རྒྱུའི་ཐོབ་ཐང་རྩོད་ལེན་བྱེད་ཀྱི་ཡོད་པ་དང་། ད་རེས་བདམས་ཐོན་བྱུང་བའི་སྤྱི་ཁྱབ་འགོ་འཛིན་ཁེ་རི་ལེམ་གྱིས་ཧོང་ཀོང་མི་མང་གི་བདེ་དོན་གཙོ་བཟུང་བྱེད་དགོས་པ་ལས། རྒྱ་ནག་གི་རེ་འདུན་དེ་དག་ལ་མགོ་སྒུར་བྱས་ཚེ། ཁོང་གི་འཛིན་སྐྱོང་གི་སྲིད་གཞུང་དེ་ལ་ང་ཚོས་ངོ་རྒོལ་བྱེད་རྒྱུ་ཡིན་ཅེས་བརྗོད་ཀྱི་ཡོད་པ་རེད། དམངས་གཙོ་དོན་གཉེར་བ་ཐེག་ཅི་ཊེམ་གྱིས་བརྗོད་དོན། ཁོང་གིས་ང་ཚོའི་བདེ་དོན་དང་རྒྱ་ནག་གི་དགོས་འདུན་གཉིས་སྤྱི་སྙོམས་བྱེད་ཐུབ་ཀྱི་མ་རེད། ངའི་བསམ་ཚུལ་བྱས་ན་ཁོང་གིས་ཧོང་ཀོང་མི་མང་གི་བདེ་དོན་དེ་དག་བློས་གཏོང་བྱེད་ཀྱི་རེད། འོན་ཀྱང་ཁེ་རི་ལེམ་ལ་རྒྱབ་སྐྱོར་བ་ཚོས་ཁོང་གི་འཛིན་སྐྱོང་གི་འོག་ལ་མངའ་ཁུལ་གྱི་བདེ་འཇགས་བརྟན་ལྷིང་དང་དཔལ་འབྱོར་དར་རྒྱས་མུ་མཐུད་ཡོང་རྒྱུའི་རེ་འདུན་བྱེད་ཀྱི་ཡོད་ཀྱང་། ད་རེས་སྤྱི་ཁྱབ་འགོ་འཛིན་གྱི་འདེམས་བསྐོའི་གྲུབ་འབྲས་འདིས་མང་ཚོགས་ཀྱི་རེ་འདུན་ལ་ཕམ་ཉེས་ཤིག་དང་། མངའ་ཁུལ་འདི་དམངས་གཙོའི་ལམ་ལུགས་ཅན་དུ་བསྒྱུར་རྒྱུའི་ལས་འགུལ་གྱི་ཐོག་ལ་ཤུགས་རྐྱེན་བཟང་ངན་ཇི་ཡོང་གི་ཐད་ལ་ངེས་གཏན་མེད་པར་གྱུར་ཡོད་པ་རེད། སྲིད་དོན་དཔྱད་ཞིབ་པ་ཌིག་སན་སིང་གིས། རྒྱ་ནག་གིས་ཧོང་ཀོང་གི་ཐོག་ལ་ཤུགས་རྐྱེན་དམ་དུ་གཏོང་རྒྱུའི་མངོན་རྟགས་ཤིག་ལ་ངོས་འཛིན་བྱེད་ཀྱི་ཡོད་པ་རེད། Politically, as long as Xi Jinping is སྲིད་དོན་གྱི་ཐོག་ནས་བྱས་པ་ཡིན་ན། ལངས་ཕྱོགས་མཁྲེགས་འཛིན་པ་ངོ་མ་ཞི་ཅིན་ཕིན་ལྟ་བུས་རྒྱ་ནག་ལ་ཧོང་ཀོང་གི་ཐོག་ལ་ཤུགས་རྐྱེན་དམ་དུ་གཏོང་རྒྱུ་དང་། དམངས་གཙོར་བསྒྱུར་རྒྱུར་འགོག་རྐྱེན་བྱེད་ཀྱི་རེད། མཐའ་དོན་དུ་ཧོང་ཀོང་གི་ཐོག་ལ་དེང་སྐབས་རྒྱ་ནག་གི་ཤུགས་རྐྱེན་མུ་མཐུད་ནས་ཇེ་ཆེར་དང་། དམངས་གཙོའི་དོན་གཉེར་བའི་ཐོག་ལ་དམ་དྲག་ཇེ་ཆེར་འགྲོ་བཞིན་པའི་འགྱུར་འགྲོས་འདི་ལ་བརྟེན་ནས། དམངས་གཙོའི་དོན་གཉེར་བ་དང་མང་ཚོགས་ཀྱིས་རྒྱ་ནག་གིས་མངའ་ཁུལ་འདིའི་ནང་ལ་རྒྱལ་ཁབ་གཅིག་ལ་ལམ་ལུགས་གཉིས་ཟེར་བའི་སྲིད་བྱུས་བཀོད་འདོམས་བྱས་པ་དེ་རིམ་བཞིན་རྒྱལ་ཁབ་གཅིག་དང་ལམ་ལུགས་གཅིག་གི་ཕྱོགས་སུ་ཁ་འགྱུར་བྱེད་སྲིད་པའི་བློ་འཚབ་བྱེད་དགོས་རྐྱེན་ཞིག་ཆགས་ཡོད་པ་རེད། 反對小圈子選舉。 ར་ཤི་ཡའི་ནང་ལ་མི་མང་སྟོང་ཕྲག་མང་པོས་དབང་འཛིན་གྲལ་རིམ་གྱི་ནང་ལ་ལྐོག་ཟ་རུལ་སུངས་ཀྱི་སྤྱོད་ཚུལ་ལ་ངོ་རྒོལ་དང་། ད་ག་ནང་བཞིན་སྲིད་འཛིན་དི་མི་ཏྲི་མེད་ཝེ་དེབ་དགོངས་ཞུ་བྱེད་དགོས་པའི་དགོས་འདུན་བཏོན་ཏེ། ངོ་རྒོལ་རྔམ་སྟོན་ཁྲོམ་སྐོར་གཞི་རྒྱ་ཆེན་པོ་ཞིག་བྱས་པའི་སྐབས་དེ་ལ། གཞུང་གིས་ཕྱོགས་འགལ་ཚོགས་པའི་དབུ་ཁྲིད་སྐུ་ཞབས་ཨ་ལེག་སི་ནེ་ཝལ་ནི་ཐེ་བའི་མི་མང་སྟོང་ཕྲག་བརྒལ་བ་ཞིག་འཛིན་བཟུང་བྱས་ཡོད་པ་རེད། ཉེ་ཆར་ར་ཤི་ཡའི་རྒྱལ་ས་མོ་སི་ཀོ་ཐེ་བའི་ཤར་ཕྱོགས་སུ་མཐའ་མཚམས་མཚོ་ཁའི་གྲོང་ཁྱེར་ཝ་ལ་ཏི་ཝོ་སི་ཐོག་ནས་སེན་ཕི་ཏེར་སི་བྷག་གི་བར་དུ། རྒྱལ་ཡོངས་གྲོང་ཁྱེར་མང་པོའི་ནང་ལ་མི་མང་སྟོང་ཕྲག་མང་པོས་གཞུང་གིས་དམ་དྲག་དང་འཛིན་བཟུང་བྱེད་པའི་ཉེན་ཁར་འཛེམ་མེད་ཀྱི་ཐོག་ནས་ངོ་རྒོལ་རྔམ་སྟོན་ཁྲོམ་སྐོར་རྒྱ་ཆེ་ཞིག་བྱས་ཡོད་པ་རེད། ངོ་རྒོལ་བ་མེག་སིམ་གྱིས་བརྗོད་དོན། By my presence here, I stand against the corruption of the incumbent power. ང་རང་འདིར་ཡོང་དགོས་དོན་ནི་དབང་འཛིན་པའི་ཁྲོད་དུ་ལྐོག་ཟ་རུལ་སུངས་ཀྱི་སྤྱོད་ཚུལ་དེ་དག་ལ་ངོ་རྒོལ་བྱེད་རྒྱུར་ཡོང་པ་ཡིན། དབང་འཛིན་པ་ཚོས་བཙན་དབང་གི་བྱ་ཐབས་ཁོ་ན་བེད་སྤྱོད་བྱེད་ཀྱི་ཡོད་རེད། ཁོང་ཚོས་མི་མང་ལ་བསམ་ཤེས་བྱེད་ཀྱི་ཡོད་མ་རེད། མི་མང་ངོ་རྒོལ་བ་ཚོས་སྲིད་འཛིན་ཕུ་ཏིན་དགོངས་ཞུ་བྱེད་དགོས་སོགས་ཀྱི་སྐད་འབོད་བྱས་པ་མ་ཟད། འགའ་ཞིག་གིས་སྲིད་འཛིན་ཕོ་བྲང་གི་ཕྱོགས་སུ་གོམ་བགྲོད་བྱས་ཡོད་པ་རེད། ཕྱི་ལོ་2011་དང་12་ཀྱི་ལོ་ལ། གྲོས་ཚོགས་ཀྱི་འོས་བསྡུ་རྩོད་རྙོག་ཅན་འདི་ལ་མི་མང་གིས་ངོ་རྒོལ་གྱི་ལས་འགུལ་གཞི་རྒྱ་ཆེན་པོ་ཞིག་བྱས་པ་ནས་བཟུང་། ད་རེས། བསྐྱར་དུ་མི་མང་གི་ངོ་རྒོལ་ལས་འགུལ་འདི་དག་ལ་གཞུང་གི་བཀའ་འཁྲོལ་མེད་ཀྱང་། ལྐོག་ཟ་རུལ་སུངས་ལ་ངོ་རྒོལ་གྱི་ལས་འགུལ་འདིའི་ནང་ལ་མི་མང་ཧ་ཅང་མང་པོ་ཞིག་མཉམ་ཞུགས་བྱས་ཡོད་པ་རེད། ཨ་ལི་ན་ཡིས་བརྗོད་དོན། This is an important event. We came here to express our positions as citizens. We came here to remain. དེ་རིང་གི་ལས་འགུལ་འདི་གལ་འགངས་ཆེན་པོ་རེད། ང་ཚོ་སྤྱི་འབངས་མི་སེར་ཡིན་པའི་འགན་འཁུར་གྱི་ཐོག་ནས་བསམ་ཚུལ་ཤོད་རྒྱུ་ལ་ཡོང་བ་ཡིན། འོན་ཀྱང་ངོ་རྒོལ་གྱི་ལས་འགུལ་འདི་གོ་སྒྲིག་གནང་མཁན་དང་ཕྱོགས་འགལ་ཚོགས་པའི་དབུ་ཁྲིད་སྐུ་ཞབས་ཨ་ལེག་སི་ན་ཝལ་ན་ཐེ་བའི་མི་མང་སྟོང་ཕྲག་བརྒལ་བ་ཞིག་བདེ་འཇགས་ཉེན་རྟོག་པས་འཛིན་བཟུང་བྱས་ཡོད་པ་རེད། སྐུ་ཞབས་ཨ་ལེག་སི་ན་ཝལ་ན་ཡིས་ཉེ་ཆར་ཟླ་བ་སྔོན་མའི་ནང་ལ། སྲིད་བློན་སྐུ་ཞབས་དི་མི་ཏྲི་མེད་ཝེ་དེབ་ཀྱིས་ལྐོག་ཟ་རུལ་སུངས་དང་སྒེར་གྱི་རྒྱུ་ནོར་ཕུང་གསོག་བྱས་པའི་སྐྱོན་འཛུགས་ཀྱི་བརྙན་པར་ཞིག་རྒྱལ་ཡོངས་ཀྱི་ནང་ལ་འགྲེམས་སྤེལ་བྱས་ཡོད་པ་དང་། སྐུ་ཞབས་ན་ཝལ་ན་རང་ཉིད་ཀྱང་ལོ་རྗེས་མ་སྲིད་འཛིན་འོས་འདེམས་ནང་ལ་འགྲན་ཞུགས་གནང་རྒྱུར་ཉེ་ལམ་རྒྱལ་ཡོངས་ཀྱི་ནང་ལ་ལས་འགུལ་སྤེལ་བཞིན་པ་རེད། Мне кажется, вчерашние события показали, что достаточно большое количество འོན་ཀྱང་དེང་སྐབས་ར་ཤི་ཡའི་ནང་ལ་གནད་དོན་གཙོ་བོ་དེ་ནི་ད་རེས་རྒྱལ་ཡོངས་ཀྱི་ནང་ལ་ལྐོག་ཟ་རུལ་སུངས་ལ་ངོ་རྒོལ་གྱི་ལས་འགུལ་འདི་ཡིས་ར་ཤི་ཡའི་ཕྱོགས་འགལ་ཤོག་ཁག་གི་ནུས་ཤུགས་ཇེ་ཆེར་གཏོང་རྒྱུར་ཕན་ནུས་ཡོང་མིན་དང་། འབྱུང་འགྱུར་སྲིད་འཛིན་ཝ་ལ་ཏི་མིར་ཕུ་ཏིན་གྱི་སྲིད་དབང་ལ་ཁ་གཏད་བྱེད་རྒྱུར་རྒྱ་ཆེ་མང་ཚོགས་ཀྱི་རྒྱབ་སྐྱོར་ལྡང་ངེས་ཤིག་ཐོབ་རྒྱུར་ཤུགས་རྐྱེན་ཇི་ཙམ་ཡོང་མིན་དེ་ཆགས་ཡོད་པ་རེད། ཨ་མི་རི་ཀས་རང་གི་རྡུལ་ཕྲན་མཚོན་ཆ་དེ་དག་དེང་སྐབས་བེད་སྤྱོད་བྱེད་ཕྱོགས་ཀྱི་ཐད་ལ་སྲིད་བྱུས་ལ་བསྐྱར་ཞིབ་ཅིག་བྱེད་བཞིན་པའི་སྐབས་འདི་ལ། ཉེ་ཆར་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱིས་རྡུལ་ཕྲན་མཚོན་ཆ་བཀག་སྡོམ་གྱི་ཆེད་དུ་ཁྲིམས་ཐོག་འོས་འགན་ཡོད་པའི་ཆིངས་ཡིག་ཞིག་གི་ཐོག་ལ་གྲོས་བསྡུར་འགོ་འཛུགས་གནང་ཡོད་པ་རེད། ཨ་མི་རི་ཀའི་སྲིད་འཛིན་ཟུར་པ་སྐུ་ཞབས་བྷ་རག་ཨོ་བྷ་མ་ཡིས་ཁོང་རང་གི་རྗེས་འཛིན་པ་དེས་ཁོང་གི་སྲིད་བྱུས་མང་པོ་ཞིག་ཕྱིར་བསྡུ་བྱེད་སྲིད་པའི་ཚོད་དཔག་གནང་བའི་ཁོངས་སུ་གཅིག་ནི། སྐུ་ཞབས་ཨོ་བྷ་མ་ཡིས་འཛམ་གླིང་གི་ནང་ལ་རྡུལ་ཕྲན་མཚོན་ཆ་རྩ་མེད་བཟོ་རྒྱུའི་དགོངས་གཞི་དེ་ཡིན་པ་རེད། འོན་ཀྱང་ཕྱི་ལོ་2010་ནས་བཟུང་རྒྱལ་ཁབ་ཀྱི་རྡུལ་ཕྲན་མཚོན་ཆའི་སྲིད་བྱུས་ལ་བསྐྱར་ཞིབ་ཐོག་མ་འདིའི་འོག་ལ། ཨ་མི་རི་ཀས་རྡུལ་ཕྲན་མཚོན་ཆའི་ཚོད་ལྟ་བར་མཚམས་བཞག་པ་དེ་ཡང་སླར་གསོ་བྱེད་སྲིད་པ་རེད། སྲིད་དོན་དཔྱད་ཞིབ་པ་མའེ་ཁལ་ཌོ་ཇི་གིས་བརྗོད་དོན། We have not conducted an experiment in ང་ཚོས་ལོ་ངོ་20་ལྷག་ཙམ་རིང་ལ་རྡུལ་ཕྲན་ཚོད་ལྟ་བྱས་ཡོད་མ་རེད། དེ་ནས་བཟུང་ང་ཚོས་རྡུལ་ཕྲན་མཚོན་ཆ་ལ་འགྱུར་བ་ཕྲན་བུ་བཏང་ཡོད་ཀྱང་། འབྱུང་འགྱུར་བེད་སྤྱོད་བྱེད་པའི་སྐབས་ལ་ཇི་འདྲ་ཡོང་མིན་ད་ལྟ་ཤེས་རྟོགས་ཡོད་མ་རེད། ཨ་མི་རི་ཀའི་རྡུལ་ཕྲན་སྲིད་ཇུས་བསྐྱར་ཞིབ་འདིའི་ནང་ལ་ལྷན་ཞུགས་གནང་མཁན་རྒྱལ་དོན་སྲུང་སྐྱོབ་ལྷན་ཁང་གི་གཞུང་འབྲེལ་མི་སྣ་ཚོས་བརྗོད་དོན་བྱས་པ་ཡིན་ན། ཨ་མི་རི་ཀས་རྡུལ་ཕྲན་མཚོན་ཆའི་གྲངས་འབོར་དེ་དག་ལ་ཞིབ་འཇུག་དང་མཚོན་ཆ་གསར་པ་ཡང་འཕར་སྣོན་བྱེད་སྲིད་པ་རེད། ཨ་མི་རི་ཀའི་རྡུལ་ཕྲན་སྲིད་ཇུས་བསྐྱར་ཞིབ་འདིའི་ཐོག་ལ་ར་ཤི་ཡ་ཡིས་རྟོག་ཞིབ་ནན་ཟབ་བྱེད་ཀྱི་ཡོད་པ་དང་། ར་ཤི་ཡ་རང་ཉིད་ལ་རྡུལ་ཕྲན་མཚོན་ཆ་ཨ་མི་རི་ཀ་ལས་ཀྱང་མང་བ་ཡོད་པའི་ཚོད་དཔག་བྱེད་ཀྱི་ཡོད་པ་རེད། ར་ཤི་ཡའི་གནད་ཡོད་འགོ་ཁྲིད་མི་སྣ་ཁག་གིས་ཨ་མི་རི་ཀའི་སྲིད་གཞུང་དང་མཉམ་དུ་རྡུལ་ཕྲན་མཚོན་ཆའི་སྐོར་ལ་གྲོས་མོལ་ཞིག་གསར་གཏོད་བྱེད་རྒྱུ་ཐེ་བའི་ཡུལ་གཉིས་ཀྱི་དབར་ལ་འབྲེལ་ལམ་དེ་དངོས་འབྲེལ་གྱིས་བསྐྱར་བཅོས་བྱེད་རྒྱུར་འདོད་མོས་ཡང་བྱེད་ཀྱི་ཡོད་པ་རེད། ར་ཤི་ཡའི་རྒྱལ་སྤྱིའི་འབྲེལ་ལམ་བསྟི་གནས་ཁང་གི་ཉམས་ཞིབ་པ་ཝིག་ཊར་མི་ཛིན་གྱིས་བརྗོད་དོན། གལ་སྲིད་ཨ་མི་རི་ཀའི་ཕྱོགས་ནས་ང་ཚོ་ལ་དགའ་མོས་བྱེད་འོས་པའི་གྲོས་འཆར་ཞིག་བཏོན་པ་ཡིན་ན་ང་ཚོས་མོས་མཐུན་བྱེད་ཀྱི་རེད། འོན་ཀྱང་ཨ་མི་རི་ཀའི་གཞུང་གི་སྒྲིག་འཛུགས་འདིའི་ནང་ལ་མི་སྣ་འགའ་ཞིག་གིས་ར་ཤི་ཡ་ཡིས་ད་ཡོད་ཀྱི་རྡུལ་ཕྲན་མཚོན་ཆའི་ཆིངས་ཡིག་དེ་དག་ལ་ཡང་བརྩི་སྲུང་བྱེད་ཀྱི་མེད་པའི་སྐྱོན་བརྗོད་བྱེད་ཀྱི་ཡོད་པ་དང་། ར་ཤི་ཡའི་ཐོག་ལ་འབྲེལ་ལམ་གསར་པ་ཞིག་བཙུགས་རྒྱུར་ཚོད་ལྟ་བྱེད་ཡ་ལ་ཐེ་ཚོམ་བྱེད་ཀྱི་ཡོད་པ་རེད། ཧེ་རི་ཊེཇ་བསྟི་གནས་ཁང་གི་སྲིད་དོན་དཔྱད་ཞིབ་པ་མའི་ཀལ་ཌོ་ཇི་གིས་བརྗོད་དོན། So what usually happens, you know, as you well know, is the United States overcomplies. ང་ཚོ་ཚང་མས་ཤེས་གསལ་ལྟར་ཨ་མི་རི་ཀས་ཆིངས་ཡིག་ཞིག་སྲུང་སྐྱོབ་བྱེད་རྒྱུའི་དོན་དུ་ཨ་མི་རི་ཀའི་ཕྱོགས་ནས་ཆིངས་ཡིག་དེ་ལ་བརྩི་སྲུང་ཆ་ཚང་བྱེད་ཀྱི་ཡོད་ཀྱང་ར་ཤི་ཡ་ལ་ལྷོད་ཡངས་བྱེད་རྒྱུའི་གོ་སྐབས་སྤྲོད་ཀྱི་ཡོད་རེད། In an effort to save the agreement itself. འོན་ཀྱང་རྡུལ་ཕྲན་མཚོན་ཆ་བཀག་སྡོམ་དོན་གཉེར་ཅན་ཚོས་འཛམ་གླིང་གི་ནང་ལ་བསྐྱར་དུ་ཨ་མི་རི་ཀ་དང་ར་ཤི་ཡའི་དབར་ལ་རྡུལ་ཕྲན་མཚོན་ཆའི་འགྲན་བསྡུར་ཞིག་མི་ཡོང་བའི་རེ་བ་བྱེད་ཀྱི་ཡོད་པ་དང་། ཨ་མི་རི་ཀའི་རྡུལ་ཕྲན་མཚོན་ཆའི་སྲིད་བྱུས་བསྐྱར་ཞིབ་འདི་ཡིས་རྡུལ་ཕྲན་མཚོན་ཆ་ཁྱབ་གདལ་བཀག་སྡོམ་བྱེད་རྒྱུར་ཕན་ནུས་ཡོང་བའི་རེ་བ་ཆེན་པོ་བྱེད་ཀྱི་ཡོད་པ་རེད། ཨ་མི་རི་ཀའི་སྲིད་འཛིན་སྐུ་ཞབས་ཌོ་ནལ་ཊམ་གྱི་རྡུལ་ཕྲན་མཚོན་ཆའི་སྲིད་བྱུས་བསྐྱར་ཞིབ་འདི་མཇུག་བསྡོམས་བྱེད་རྒྱུར་ལོ་གཅིག་དང་ཕྱེད་ཀ་ལྷག་ཙམ་འགོར་སྲིད་པར་བརྟེན། ཨ་མི་རི་ཀའི་གཞུང་སྲིད་ཀྱི་མི་སྣ་ཁག་དང་དམག་སྲིད་ལྷན་ཁང་གི་གཞུང་འབྲེལ་མི་སྣ་ཁག་གི་ནང་ཁུལ་དུ་བགྲོ་གླེང་ལྷུག་པོ་ཞིག་གནང་རྒྱུར་ད་ལྟ་དུས་ཡུན་ལྡང་ངེས་ཤིག་ཡོད་པ་རེད། དེ་དང་ཆབས་ཅིག་གསར་འགྱུར་ཞུ་གཏུག་བྱས་པའི་ལས་རིམ་འདི་སྙན་སྒྲོན་ཞུས་ཟིན་པས། ཡང་ང་ཚོའི་དྲ་རྒྱའི་ཐོག་ལ་ཀུན་གླེང་གི་བརྙན་འཕྲིན་ལས་རིམ་དང་དྲ་སྣང་གི་བོད་དང་དྲ་བརྙན་གྱི་གསར་འགྱུར་དང་དྲ་བརྙན་གྱི་གླེང་མོལ་བཅས་ཀྱི་ལས་རིམ་ཁག་གཟིགས་རྒྱུ་ཡོད་པ་མ་ཟད། ང་ཚོའི་ཉིན་རེའི་རླུང་འཕྲིན་གྱི་ལས་རིམ་ཁག་གི་ནང་ལ་བོད་དོན་དང་རྒྱལ་སྤྱིའི་གསར་འགྱུར་དང་འབྲེལ་བའི་ལས་རིམ་ཁག་བོད་དང་རྒྱ་གར་ལ་ཐད་ཀར་རྒྱང་སྲིང་བྱེད་དགོས་པ་རྣམ་པ་ཚོ་དགོངས་འཇགས་གནང་རོགས་གནང་། དྲ་རྒྱའི་ཁ་བྱང་འདི་ནི་www.voatibetan.com བཅས་ཡིན། ང་ཚོའི་ལས་རིམ་གསན་པར་ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས།